འདི་ད་ཡོང་འདུག་གོ་མཉམ་གཅིག་ག་འཛོམས་མི་ད་ལི། ད་ཅན་ཐོང་ཞིག་ར་ཁ་བརྡ་ཡི་རྒྱུ། སོ་ད་ཅིག་གཟའ་ཉི་མའི་ཁ་བརྡ་སི། འདིའི་སྟེང་ནས་ཅིག་ད་འཆད་ཁྲིད་ལྟ་བུ། དེ་མོ་དོན་དག་མ་ཡིན་པར་ཅན་ཐོང་ཞིག་ར་རང་རང་གི་བཤད་འདོད་འདུག་སྐད་ཆ་དེ་བཤད་རྒྱུ། དེ་མོ་ཟིག་ཡིན་སོང་ཞིག་ད་ལི། གླེང་སྟེགས་ཐེངས་འགའ་ཟིག་བསྒྲིགས་བཏང་ཟིག་ད་འདི་གཙོ་བོ་དེ་རེད་ཅིག་གཟབ་ནན་གི་ག་མ་ཡིན་པར། ཁ་བརྡ་གི་ཆ་ཡི་ད་ཡི་ད་སྐད་ཆ་འགའ་རེ་བཤད་རྒྱུ། ད་ད་ང་རྟོག་ཅང་མགོ་ན་མང་བཤད་ཀྱི་མེད་གི་པ། ད་ང་དམིགས་བསལ་གི་ལྷག་པ་བཤད་རྒྱུ་ཅང་མེད་གི། སྤྱིར་བཏང་ནས་འདི་གི་གཟའ་ཉི་མའི་རང་གི་བགྲོ་གླེང་གི་ཐོག་བཞུགས་མོལ་ཐེངས་དང་པོ། ད་གི་སྤྱིར་བཏང་དེ་རིང་ཆམ་པ་གི་འོག་ཏུ་གི་ད་ཡོང་ན་དོན་དག་ཅང་ཆེ་ཟིག་མེད་ཁ་རེད་ཟེར་ན། ད་གི་རྒན་ལྷ་མོ་ཅག་རང་ཡོངས་རྫོགས་པ་གཅིག་སོང་ན་གི་ཅིག་ཁ་བརྡ་ཡིན་ན་ཡང་ཧར་ཚེ་ར་ཕན་པ་ཡོད་ཀྱི་རེད། ད་ཕན་ཚུན་ན་བློ་སྐྱེད་གི་ཆ་ཟེར་ན། ཅིག་གཏམ་ཁུར་གི་ཆ་དེ་མོ་གི་སྟེང་ནས་ཕན་ཚུན་གཅིག་གི་གཅིག་ག་ཁ་བརྡ་ཡོད་ཀྱི་རེད་ཟེར། ད་གི་ཅིག་ཡོང་ཁ་ཡིན། དེའི་སོང་ཚིག་གི། ད་སྤྱིར་ན། ང་ཆ་འདི་རེ་ཡིན་ན་ས་གནས་མང་ཟིག་གི་བོད་གི་ན་ཆུང་། ད་ཆ་སེར་གཉིས་ཀྱི་ནང་ནས་མང་ཟིག་འདི་རེ་ལྷན་ན་འཛོམས་ནོ་འདི། རྩ་བའི་ཆ་ནས། གི་ཆོ་ལས་རྒྱུ་མེད་སོང་ནས་ད་ནམ་ཚ་མ་སོང་བ་འདི་ནང་ནམ་ཚ་གཏོང་གི་ཡོང་ནོ་དེ་མ་རེད། ད་ཆ་ཚང་གི་བསམ་པའི་ནང་ཅིག་གཅིག་མཐུན་གི་གདུང་བ། གཅིག་མཐུན་གི་ན་ཟུག་ཡང་ན་ད་རྩ་བའི་ཆ་ནས་གཅིག་མཐུན་གྱི་འགན་འཁྲི། ད་དེ་མོ་ཟིག་གི་དབང་ནས་ད་གི་ཆོ་འདི་ལྷན་ན་འཛོམས་ནི་རེད། དེ་སོང་ན་ད་ང་ལྟ་བུ་ཟིག་མཚོན་ན། དགོན་པའི་སྤྱི་ཚོགས་ནང་ད་དགོན་པའི་རི་གྲོང་ན་ད་ཁ་རེ་དེ་བསྡད་ནོ་ཟེར། དེ་བསྡད་སོང་ཟིག་གི་བོད་ཀྱི་རིག་གནས་ཀྱི་འཕེལ་ཕྱོགས། སྤྱི་ཚོགས་ཀྱི་གནས་བབ། དོན་དག་མང་ཟིག་གི་སྟེང་ནས། ཡང་ཅིག་ཆ་རྒྱུས་མེད་ས་གི་གནས། གཏིང་ཟབ་ས་ནས་རྒྱུས་མ་ལོན་ནས་གནས། ད་དེ་མོ་མང་ཟིག་ཡོད་གི། འོན་ཀྱང་ད་རང་གི་ཤོད་ཚོད། ཤེས་ཚོད་ཀྱི་སྟེང་ནས། ད་ཁྱེད་རྣམ་པ་ཆེ་གི་ཆེ་གཅིག་གི་གཅིག་ཧར་ཚུར་ར་གླེང་གཞི་བཏོན་ན། གླེང་གཞི་དེ་ནས་ད་འཕྲོས་ན། ག་ལེ་ག་ལེ་གཅིག་གི་གཅིག་ཁ་བརྡ་ཡིན་ན། ད་ཡག་པོ་ཡོད་ཀྱི་རེད་བསམ་འདུག་ད་མ་གཏོགས་ད། ཐེངས་དང་པོ་ནས་ཁ་བྱང་ཟེར་གླེང་གཞི་ཟིག་གི་ཐོག་ནས། ད་དམིགས་བསལ་གྱི་བཤད་རྒྱུ་ར་ཅང་མེད་གི། ད་ད་ལྟ་འགོ་འཛིན་པའི་ག་ནས་བཤད་གོ་ནོ་ད་ལྟ་བུ་རེད། ད་གི་ཆེ་འདི་གཟབ་ནན་གྱི་ངང་ནས་འཆད་ཁྲིད་ནི་འདྲ་དེ་མོ་གི་རྣམ་པ་མ་ཡིན་པར། ཧ་ཅང་གི་ལྷོད་པོ། དེའི་ངང་ནས་ཕན་ཚུན་ན་གཅིག་གི་གཅིག་ག་ཁ་བརྡ་རེ་འགྲོ་རྒྱུ་དེ་ཡིན་ཟིག་གི། ད་འདིའི་ཐོག་ནས་ད་ང་འདི་ནང་ན་ད་ཤེས་ན་ཡོད་གི། མི་ཤེས་ན་ཡོད་གི། ད་དེའི་ནང་ནས་དཔེར་ན་རྒན་ལྷ་མོ་ཅག་ལྟ་བུ་ཟིག་ཡིན་ན། ལོ་ཚོད་ཡོངས་རྫོགས་གི་སྟེང་ནས་ཡང་ཅིག་ཉམས་མྱོང་དེ་ཡི་གང་ལ་གང་འཚམ་བསགས་གོ་ནས་ཤེས་བྱ་གི་ཐོག་ནས་རེ་ཡོངས་སུ་རྒྱུ་མི་ནོ་ནས། ད་དེ་མོ་གི་ཅིག་ཤེས་དེ་ཡིན་ན་གི་ཆེ། ཕན་ཚུན་ན་ད་ཅིག་གལ་ཆེ་ས་ནས་གླེང་གཞི་བཟུང་དེ་ཡིན་ན་ཁ་བརྡ་ཡིན་ན་ཆི་མི་ཟེར་རེད། ད་ད་མ་གཏོགས་ཅིག་ཁ་རེ་འདི་ཡི་བཤད་ན་ཟེར་ན་ཟེར་ང་ཡང་ཅང་མེད་ཁ་ཟེར་རེད། དེ་ན་ངས་ཐོག་མར་གླེང་གཞི་ཟིག་འདོན་དགོས། ད་ང་ཆེ་ཁ་སང་དེ་རིང་གི་བོད་ཀྱི་སྤྱི་ཚོགས་དེའི་ནང་ནས་ད་བོད་ཀྱི་རིག་གནས་ཀྱི་འཕེལ་ཕྱོགས་དེ་ད་ཅིག་ཅིག་སྣ་མང་ཅན་གྱི་ཕྱོགས་འགྱོ་གི་ནས་ད་འདི་མོ་གི་དུས་སྐབས་སུ་རེད། དེ་སོང་ན་རིག་གནས་གཅིག་སྣ་གཅིག་གི་ལམ་ནས་སྣ་མང་ཅན་གྱི་མཚམས་ཧ་རུ་འགྱོ་གི་ནོ་དེ་བོད་ཀྱི་ལོ་རྒྱུས་ཀྱི་རིག་གནས་ཀྱི་འཕེལ་ཕྱོགས་ཀྱི་ཐོག་ནས་བལྟས་ན་ཧ་ཅང་གི་གལ་ཆེན་པོ་དགའ་འོས་པ། ད་དེ་མོ་ཟིག་རེད་བསམ་གྱི་ངོས་འཛིན་དེ་ཡོད་གི། ཡིན་ན་ཡང་ད་སྣ་མང་ཅན་ན་འགྲོ་བ་དང་ཆབས་ཅིག་ཏུ་ད་དེའི་སྣ་མང་ཅན་གྱི་ཕྱོགས་བུད་སོང་ན་ང་ཚོ་ཡང་སྙིང་མ་འོངས་པ་ན་ལམ་གང་འདྲ་ཟིག་ལ་འགྱོ་དགོས། སྣ་མང་ཅན་དེའི་ལམ་མ་བུད་སོང་ནོ་ཙམ་གྱིས་གི་ཆེ་གང་ཟག་སྒེར་གྱི་མི་ཚེ་གི་གནད་དོན། མི་རིགས་སྤྱི་གི་ཐུན་མོང་གི་འཚོ་གནས་ཀྱི་གནད་དོན་དེ་ཡོངས་སུ་རྫོགས་པ་རིག་གནས་སྣ་མང་ཅན་གྱི་ལམ་མ་བུད་སོང་བ་ཙམ་གྱིས་ཐག་གཅོད་ཐུབ་པ་ཟིག་རེད་ན་མ་རེད། དེས་ན་ང་ཚོས་དེང་གི་དུས་སུ་སྣ་མང་ཅན་གྱི་ཕྱོགས་ལ་སོང་ནས་ད་ཡོངས་ཁྱབ་རིན་ཐང་ཟེར་ནས་ད་དེ་མོ་གི་ཐ་སྙད་ཟིག་གི་ཆེད་བླངས་ནས་ཁ་སང་དེ་རིང་གི་སྤྱི་ཚོགས་ཀྱི་སྐབས་ད་འཛམ་གླིང་སྤྱི་གི་སྒྲོམ་གཞི་དང་མཐུན་པར་ད་དམངས་གཙོ་རང་དབང་གི་ལྟ་གྲུབ་ཟིག་བླངས་ནས་འགྱོ་གི་ནོ་འདིའི་འཕེལ་ཕྱོགས་དེ་ཁྱེད་ཀྱིས་བལྟས་ན་ཆི་ཟིག་གིས་འགྱོ་གི་ཡོད་གི། གནད་དོན་གང་དང་གང་ནས་འབུད་གི་ཡོད་གི། དེ་གི་ཆེས་ཚོར་ཤེས་རྣོན་པོ་གི་གང་དང་གང་གི་ཕྱོགས་ནས་ལྟ་དགོས་གི། འདིའི་སྐོར་ར་གང་གི་ཁ་བརྡ་ཟིན་ན་གཙོ་བོ་ཡོངས་ཁྱབ་རིན་ཐང་གི་འདི་གི་སྒྲོམ་གཞི་འདི་བོད་ཀྱི་སྤྱི་ཚོགས་ལ་བོད་ཀྱི་རིག་གནས་ཁོར་ཡུག་ནང་འཛུགས་དགོས་ན། ད་དེ་ཆི་ཟིག་གིས་འགྱོ་དགོས་གི། མིག་སྔར་གི་ཆེས་ཡོངས་ཁྱབ་རིན་ཐང་གི་བསམ་བློ་དེ་བོད་ཀྱི་རིག་གནས་ཀྱི་ཞིང་ས་ར་བསམ་བློ་གི་ཞིང་ས་ནང་སོང་ནས་གི་གོམ་པ་དང་པོ་ཕྱོགས་ལས་དང་པོ་ནས་སྐབས་སུ་གི་ཆེས་ཚོར་ཤེས་གི་བཟང་ས་ནས་ཆི་ཟིག་མཐོང་སོང་། ངན་ས་ནས་ཆི་ཟིག་མཐོང་སོང་། ད་མ་འོངས་པ་ན་ང་ཚོ་མུ་མཐུད་དུ་ཡོངས་ཁྱབ་རིན་ཐང་གི་ལམ་འདི་ནས་ཡང་ན་ཡོངས་ཁྱབ་རིན་ཐང་གི་ལྟ་གྲུབ་ཀྱི་མ་ལག་ཡོངས་སུ་རྫོགས་པ་གི་ཆེས་སྤྱི་ཚོགས་ནང་འཛུགས་དགོས་ན། རིག་གནས་ཀྱི་ཁོར་ཡུག་འཛུགས་དགོས་ན། ཆི་ཟིག་ཡིན་ནི་འགྲིག་གི། ད་དེའི་སྐོར་ར་ཁ་བརྡ་ཟིན་ན་ཅི་མི་ཟེར། ཡང་ན་ཅིག་ཡང་ན་ཨ་ཁུ་སྒོ་ཤེས་ར་དྲི་བ་རེ་བཏོན་ན་ར་ཆོག་ནི་རེད། ཁྱོད་རང་གི་དཔེ་ཆ་ང་ཚོ་ས་རིན་ཡིན་ན་ཆོག་གི། ཚང་མ་བལྟས་ཞོག་ག་སི། ཧ་གི་སྒོ་ཤེར་འདི་ཡོང་རྒྱུ་གོ་སྐབས་ཧ་ཅང་ཉུང་ནི་རེད། དེ་གི་ནང་ད་སང་དེ་རང་སྟབས་འགྲིག་གི་ནི་མོ་གོ་སྐབས་ཟིག་བྱུང་བཏང་ན། ད་ངས་ད་ཤི་ད་གི་སྤུན་གྲོགས་གི་ཁ་པར་ཡོང་། ད་གི་སྒོ་ཤེར་སྐྱོར་ཅིག་སོང་ན་བདེ་གི་རེད། ཚང་མ་གི་ང་ཚོ་ས་རིན་ད་ཕལ་མོ་ཆེ་ཟིག་བལྟས་བཞིན་ཡོད་ཀྱི་རེད། ད་གཅིག་རེད། དེ་ན་ཨ་ཁུ་དྲི་བ་རེ་འདོན་ན་ར་ཆོག་གི་རེད། ད་དེ་གི་སྤྱིར་གི་ད་གྲ་སྒྲིག་ར་ཡོད་ནི་མ་རེད། ཨ་ཁུ་ཡོང་རྒྱུ་ད་ངས་ཅིག་བཙན་ཚུགས་ཀྱི་ཁྱེར་ཡོང་ནི་མིན། ཅང་གྲ་སྒྲིག་ཅིག་འཆད་ཁྲིད་གི་རྣམ་པ་ཅིག་ཅིག་འདི་མོ་གཟབ་གཟབ་ད་ནི་ངོ་མ་འགོ་རྩོམ་གི་རེད། འདི་མོ་ཟིག་འདི་འཕྲོ་ཟིག་འདི་མོ་ཟིག་དེ་ཡིན་མི་དགོས་གི། རང་རང་གི་དྲི་བ་རེ་ཐོན་ན་ད་སྤྱིར་ན་ཨ་ཁུ་ད་ཞིག་གླེང་སློང་གོ་ནོ་དེ། ང་ཚོ་རིན་ཐང་གི་དུ་ཟིན་ནས་སོང་ན་ཅིག་ཨེ་བདེ་བསམ་གི། ངས་བལྟས་ན་ར་དེ་མོ་ཟིག་ཨ་ཁུ་མཚོན་གྱི་ན་ཁིར་གི་ན་ནིང་ན་ནིང་ང་ཆོ་བྲག་རྒྱ་ནས་དེ་དུས་ཡོད་ར་ཨ་ཁུ་གི་ང་ཆོ་རིན་ཐང་བླངས་ནི་རེད། ང་ཆོ་རིན་ཐང་གི་སྐོར་འདི་ནས་ང་ཆོ་འདི་འཛུགས་དགོས་ནོ་100%་རེད། འདི་བཟོ་ཐང་གི་ནི་ཅིག་ཁོར་ཡུག་ཟིག་གཙང་ཡང་ཟིག་ཡོང་དགོས་ན་ཐོག་མར་དེ་ནས་འདིའི་སྒོ་རྩ་མེད། ད་རིག་གནས་དགག་བཞག་སྤྲོས་ནི་རེད། རིག་གནས་དགག་བཞག་སྤྲོད་དགོས་ན་ད་ཡིན་ནའང་མཐར་ཐུག་གི་འབབ་སྟེགས་ཟིག་དགོས་གི། འབབ་ས་ཟིག་དགོས་གི། འབབ་ས་དེ་ཡོངས་ཁྱབ་རིན་ཐང་མིན་ད་ལམ་འགྲོ་ས་ཡོད་ནི། དེ་ཡོངས་ཁྱབ་རིན་ཐང་གི་ད་ཆ་དེ་ནི་ཨ་ཁུ་མཚོན་གྱི་ན་ཞིག་དོ་ཁུར་ཡེད་གི་ནོ། ཨ་ཁུ་སྒོ་ཤེར་མཚོན་གྱི་ན་ཁིར་གི་རྟེན་གྲྭ་བ་རེད། གྲྭ་རེད། ཡང་འུ་ཚོ་འདི་འཇིག་རྟེན་གི་རིག་གནས་ར་གྲྭ་སེར་མོ་ད་འུ་ཚོ་རིག་གནས་གཉིས་གི་ནང་གང་གི་ཆ་ནས་ཡིན་ན་ར་ཨ་ཁུ་འཇོན་ནི་དེ་མོ་ཟིག་རེད། དེ་གི་དོན་ན་ད་ཤིན་ཏུ་གལ་ཆེན་པོ་རེད། ང་ཁྱོད་རང་ཁྱོད་མཚོན་གྱི་ན་ར་ཡོངས་ཁྱབ་རིན་ཐང་གི་འདི་ཕྱོགས་ནས་དྲི་བ་རེ་ཡོད་ན་ཅིག་དྲི་བ་རེ་བཏོན་ནས་འུ་ཆོ་གང་ལྟར་ཀྱང་འདི་ཅིག་འཁྲུག་ཆ་དོད་པོ་ཟིག་འདུག་གི། ཨ་ནག་གི་ད་དོ་ན་ས་རི་ཆོར་གནོད་ནི་རེད། ད་ང་ར་གནོད་ཁ། དགེ་ཐོན་སློབ་ཆེན་གྱི་སློབ་མ་ར་མཚོ་སྔོན་མི་རིགས་སློབ་ཆེན་གྱི་སློབ་མ་ཡོད་ཀྱི་རེད་པ་ཅི་བྱུང་། གཉིས་ཀ་ཡོད་གི་པ། འོ་ད་འདི་ཁོར་ཡུག་འདི་ཧ་ཅང་གི་འདྲ་མཉམ་གི་ཁོར་ཡུག་ཟིག་ནི། ཁྱེད་ཆོ་གོ་སྐབས་དང་ང་ཆོ་གོ་སྐབས་གཅིག་ཡིན། ཁྱེད་ཆོ་སློབ་གྲྭ་གི་ཁོར་ཡུག་ཅིག་མི་འདྲ་རྒྱུ་རེད། ཚང་མ་གི་རང་རང་གི་སྐད་ཆ་གི་སྐོར། དངངས་སྐྲག་ཐམས་ཅད་ལ་ཐོག་མ་མེད་ནོ། དེའི་ཐོག་ནས་ཆི་ཟིག་རེད་ཟེར་གྱི་ན་སྐད་ཆ་བཤད་རྒྱུ་གི་གོ་སྐབས་འདྲ་མཉམ་ཡིན་ནོ། ཐོབ་ཐང་འདྲ་མཉམ་ཡིན་ནོ། དེ་ཚང་མ་མཚོན་ཐུབ་ག་ཡང་མིན་ན་ཁྱེད་ཆོ། སློབ་མ་ཆོ་ཁྱེད་ཆོ། ད་སྐབས་བསམ་བློ་གཏོང་ཕྱོགས་ར་གང་གི་ཆ་ནས་བཤད་ན། རང་རང་གི་བསམ་བློ་མཐར་འཁྱོལ་ལས་བསྡད་ས་ཡོད་ཀྱི་རེད། མཐར་འཁྱོལ་མེད་ས། རང་གི་དཀའ་ངལ་ལ་ཐུག་གི་བསྡད་ས། དཀའ་གནད་ལ་ཐུག་གི་བསྡད་ས། དྲི་བ་འདོན་རྒྱུ་འདྲ་འདྲ་མང་རྒྱུ་རེད་བསམ་གི། དེ་མོ་ཟིག་དོན་ནས་དེ་གི་ན་ཡང་ཨ་ཁུ་སྒོ་ཤེར་གཙོ་བོའི་ད་དང་ཡང་ཅིག་དྲིས་བསྡུར་ན་དེ་ཡག་པ་ཡོང་རྒྱུ་རེད་བསམ་གི་ཡ། དེ་མོ་ད་འདི་ནི་འཆད་ཁྲིད་རྒྱུ་གྲ་སྒྲིག་ཡོད་ནི་མ་རེད། ངས་ཨ་ཁུ་ངོ་མ་ཡོད་ནི་མ་རེད་ད། དེ་དགོས་པ་ར་མེད་གི། དགོས་པ་ར་ཆེ་ཟིག་མེད་གི། སྤྱིར་གི་འུ་ཟོ་འདི་ཁ་བརྡ་རེད་མོ་རེད། ཁྱེད་ཆོ་དྲི་བ་ཡོད་ཀྱི་རེད། ངས་བསམ་ན་སློབ་གྲྭ་སློབ་ཆེན་པ་དྲི་བ་ཡོད་ཀྱི་རེད། གང་ཟིག་ན་ཁག་གི་དང་གང་ཟིག་ན་དཀའ་ཡི་འདུག་ཡོངས་ཁྱབ་རིན་ཐང་ཟེར་ན་ད་འུ་ཟོ་དེ་སྤྱིར་གི་རིན་ཐང་གི་ལྟ་བ་ཟིག་བཤད་དགོས་གི་མོ། རང་དབང་དམངས་གཙོ་གི་རིན་ཐང་ལྟ་བ་དེ་བཤད་དགོས་གི། རང་དབང་དམངས་གཙོ་འདྲ་མཉམ་ཁྲིམས་སྐྱོང་ཁྲིམས་སྲིད། དེ་ལ་སོགས་པ་ད་ཚིག་གཅིག་གི་བསྡུས་བཏང་ན་ཡོངས་ཁྱབ་རིན་ཐང་ཟེར་དང་། ད་རིག་གནས་དགག་བཞག་ཡིན་ན་འདྲ། གང་དང་གང་ཟིག་ཡིན་ན་འདྲ། དེ་མཐར་ཐུག་འབབ་ས་དེ་ཡིན་དགོས་ནི་རེད། མ་འོངས་པ་ཁ་ཕྱོགས་དོན་ན་དེ་ཡིན་ནི་རེད། དེ་རིང་ནངས་ཀ་འཛམ་བུ་གླིང་གི་འགྱོ་ཕྱོགས་ར་གཙོ་བྱེད་ས་དེ་ན་ནི་རེད། དེ་གི་དོན་ན་དེ་ཡིན་གཅིག་མིན་གཅིག་འུ་ཟོ་བོད་གི་ན་གཞོན་ཐམས་ཅད་མ་འོངས་པ་ན་གདོང་གཏད་ས། རང་དབང་དམངས་གཙོ་འཛིན་མཁན་གི་མ་འོངས་པ་ན་ཁྱེད་ཆོ་ཕྲག་ལ་བབས་ཡོད་ནི་རེད། དེ་གི་དོན་ན། ད་ང་ཚོ་མཚོན་གྱི་ན་ཅིག་གླེང་སློང་ཙམ་ཟིག་མིན་ཅང་བ་གི་རེ་ཡོད་ནི་མ་རེད། ད་དེ་གི་དོན་ན་ད་འུ་ཆོ་ཚང་མ་དེ་རིང་ནངས་ཀ་མཚོན་གྱི་ན་ལ་ལ་གི་སྐད་རིགས་གཉིས་ཤེས་གི། ལ་ལ་གི་སྐད་རིགས་གསུམ་ཤེས་གི། ད་ཐམས་ཅད་གི་ཐོག་ནས་འདི་ཕྱོགས་སྤྲོ་བ་ཡོད་ན་རང་རང་གི་སྲིད་གྲོས་བཟུང་བའི་དེའི་ཕྱོགས་ཅིག་འབད་པ་རེ་ཡིན་ན་སྟབས་བདེ་གི་རེད། དེ་ཕན་ཆད་ནས་རང་རང་དྲི་བ་ར་ཡོད་ཀྱི་རེད། ཡང་སྙིང་རིན་ཐང་ལྟ་ཚུལ། ཡོངས་ཁྱབ་རིན་ཐང་ཟེར་ནོ་ཁྱོད་རང་གི་ལྟ་ཚུལ་ཆི་མོ་ཟིག་ཡིན། ཡང་ན་ཁྱོས་བལྟས་ན་རིན་ཐང་ཡོངས་ཁྱབ་ཀྱི་རིན་ཐང་འདི་བོད་ཀྱི་སྤྱི་ཚོགས་ནང་མཁོ་ནི་ཟིག་རེད་ལ། ཡང་ན་མི་མཁོ་ནི་ཟིག་རེད། ཐ་ན་དེ་ལ་སོགས་པ་དེ་བྲིས་བསྡུར་ན་ཆོག་གི་ཡ། ཡོངས་ཁྱབ་རིན་ཐང་འདི། ད་ཡོངས་ཁྱབ་རིན་ཐང་ཟེར་ན། ད་འུ་ཟོ་བཙན་བྱོལ་གྱི་ཁྲོད་ནས་འཇིག་རྟེན་ཀུན་ཁྱབ་ཀྱི་རིན་ཐང་། ད་དེ་ལ་སོགས་པ་ཐ་སྙད་མང་ཟིག་འདོགས་གི་ཡོད་གི། ཡིན་ན་ཡང་། འཇིག་རྟེན་འདི་ན་དེ་ཡོངས་ཁྱབ་ཀྱི་རིན་ཐང་གཏན་ནས་མ་ཡིན་ཟེར། འདིའི་ཡོངས་ཁྱབ་ཀྱི་རིན་ཐང་འདི་ནུབ་ཕྱོགས་པའི་རིག་གནས་ཀྱི་ཐོན་རྫས་ཤིག་ནུབ་ཕྱོགས་པའི་སྤྱི་ཚོགས་དང་འཚམ་པ་ཞིག་ནུབ་ཕྱོགས་པའི་འཕེལ་རྒྱས་དང་འཚམ་པ་ཞིག་ཡིན་པ་མ་གཏོགས། འདི་འཛམ་གླིང་ཀུན་ལ་ཁྱབ་པའི་ཡོངས་ཁྱབ་ཀྱི་རིན་ཐང་མ་ཡིན་ཟེར། ད་དེ་རིགས་བཤད་ཁོ་ནས་གཞུང་སྒེར་གཉིས་ཀ་ཡོད་རྒྱུ་རེད། ཡིན་ན་ཡང་། ད་ང་ལྟ་བུ་གང་ཟག་སྒེར་བ་ཟིག་གི་ངོས་ནས་བལྟས་ན། ནུབ་ཕྱོགས་པའི་འཇིག་རྟེན་ནས་བཤད་གོ་ནི་རང་དབང་ཐོབ་ཐང་འདྲ་མཉམ་དམངས་གཙོ་གི་ལྟ་གྲུབ་ཀྱི་རྣམ་གཞག་འདི། ནུབ་ཕྱོགས་པ་གཅིག་པུ་མ་ཡིན་པར་འཇིག་རྟེན་ཀུན་ལ་ཡོངས་ཁྱབ་ཟིག་འཇིག་རྟེན་གྱི་མྱི་རེ་རེ་གི་ངེས་པར་དུ་དང་ལེན་དགོས་ནི། དེ་མོ་གི་ཡོངས་ཁྱབ་ཀྱི་རིན་ཐང་ཟིག་རེད་བསམ་འདུག་དེ་བསམ་ནི་མི་ཚད། དཔེར་ན་གི་ཆེས་ཆེ་ས་ནས་ད་ལྟ་མི་རིགས་ཀྱི་དོན་དག་ཆུང་ས་ནས་གང་ཟག་སྒེར་རེ་རེ་གི་མི་ཚེ་གི་དོན་དག་མཐའ་དག་ཡོངས་ཁྱབ་རིན་ཐང་གི་སྒྲོམ་གཞི་གི་འོག་ནས་སོང་ན། ལོག་ལམ་མ་མི་འགྱོ་ནི། ད་ལྕགས་རི་ལྟ་བུ་ཟིག་རེད་བསམ་གྱི། ད་དེ་མོ་གི་ངོས་འཛིན་ཟིག་ཡོད་གི། རྒྱུ་མཚན་ཆི་ཟིག་ཡིན་ཟེར་ན། དཔེར་ན་གི་ཆེ་ད་མི་རིགས་ད་བོད་གི་སྐད་ཡིག་ལ་སོགས་པ། བོད་གི་ད་མི་རིགས་ཤིག་ཡིན་པ། བོད་གི་མྱི་རེ་རེ་མྱི་ཡིན་པ། ད་བོད་གི་དང་པོ་དོན་གཅིག་གི་ངོས་ནས་ད་བོད་མི་ཟེར་ནོ་ད་ཚོགས་པ་ཟིག་རེད། དེའི་སྐད་དང་ཡི་གེ་རིག་གནས་ལ་སོགས་པ་རྣམ་གྲངས་མང་ཟིག་གི་མི་རིགས་ཟེར་ནོ། ད་དོན་སྤྱི་དེ་གི་ཆེ་བསམ་པའི་ནང་ཤར་ནས་ཡོང་གི་རེད། དེ་ཤར་སོང་ན་དེའི་དོན་སྤྱི་དེ་ཚོགས་སྤྱི་དེའི་ངོས་ནས་འཛམ་གླིང་འདིའི་ཐོག་པ་མི་རིགས་གཞན་དང་འདྲ་མཉམ་ཡིན་པ། མིའི་ཐོབ་ཐང་ཡོད་པ། རྩིས་ཐང་ཡོད་པ། ད་དེ་འདྲའི་གི་སྤྱི་ཚོགས་ཟིག་དགོས་ཟེར་ན། ད་ལོ་འདི་དག་གི་རིང་ད་དེའི་གི་ཆི་ཟིག་དགོས་ནི། བསམ་བློ་གི་མཐོ་རླབས་དེ་དེ་རིང་འཕྱུར་མི་འགྱོ་གོ་ནི་ཟེར། ཡིན་ནའང་ད་ངེས་པ་དོན་གི་དེའི་གི་ད་མི་རིགས་གི་འདུ་ཤེས་གཙོ་གོ་ནི་གི་རྨང་གཞི་དེ་མཐར་ཐུག་སོང་ན་གང་ཟག་སྒེར་རེ་རེ་གི་རྩིས་ཐང་། གང་ཟག་སྒེར་རེ་རེ་གི་རང་དབང་། གང་ཟག་སྒེར་རེ་རེ་གི་འདྲ་མཉམ་དེ་དང་ཟུང་དུ་འབྲེལ་ནས་གོ་བ་ལེན་རྒྱུ་དེ་གལ་ཆེན་པོ་རེད་བསམ་གི། དེ་དང་ཆབས་ཅིག་ཏུ་རང་ཉིད་འཇིག་རྟེན་འདིའི་ཁེར་ཚུགས་ཀྱི་མི་ཞིག་ཡིན་པ། རང་ཉིད་ལ་ཁེར་ཚུགས་ཀྱི་བསམ་བློ་ཡོད་པ། ཁེར་ཚུགས་ཀྱི་ཚོར་སྣང་ཡོད་པ། དེའི་ཐོག་ནས་རང་ཉིད་ལ་རང་གི་ཐུན་མོང་མ་ཡིན་པའི་བར་སྟོང་ཞིག་དགོས་པ་དེ་བཞིན་དུ་འཇིག་རྟེན་གྱི་མྱི་རེ་རེ་ཡང་རང་ཉིད་དང་འདྲ་བའི་བདེ་སྡུག་གི་ཚོར་སྣང་ཅན་ཡིན་པ། དེ་ཡང་རང་གི་བསམ་པའི་ནང་ཕྱི་རབས་ཀྱི་འཇིག་རྟེན་ཞིག་ཡོད་པ་དེ་བཞིན་དུ་གཞན་ལའང་རང་དང་མི་མཚུངས་པའི་ཕྱི་རབས་ཀྱི་འཇིག་རྟེན། ཁིར་གི་བསམ་བློ་གི་ཆི་ཟིག་དགོས་ནོ། བསམ་བློ་གི་ཐོག་ནས་ཡོང་ནས་མི་ཚེ་སྐྱེལ་སྟངས་ལ་སོགས་པ་ཡོད་པ་དེ་བརྩི་འཇོག་བྱེད་རྒྱུ། དེ་རིགས་བསམ་བློ་བཏང་སོང་ན་འུ་ཆོས་མི་རིགས་མི་རིགས་ཟེར་བཤད་གི་ནོ་འདི་ལ་སོགས་པ་ཡོངས་སུ་རྫོགས་པ་ཡོངས་ཁྱབ་རིན་ཐང་གི་སྒྲོམ་གཞི་གི་འོག་ནས་སོང་ན། ད་དེ་རིང་གི་ལོ་རྒྱུས་ཀྱི་ཆོས་ཉིད་དང་འཚམ་པར་མ་ཟད་རྩ་བའི་ཆ་ནས་ལོག་ལམ་དུ་མི་འགྱོ་ནི་དེ་མོ་ཟིག་རེད་བསམ་འདུག་གལ་སྲིད་ཡོངས་ཁྱབ་རིན་ཐང་གི་སྒྲོམ་གཞི་ར་ཡོངས་ཁྱབ་རིན་ཐང་གི་བསམ་བློ་གི་རྩིས་གི་མ་ཟིན་ན། དོན་དག་མང་ཟིག་བཤད་གི་བཤད་གི་ད་ལོག་ལམ་མ་བུད་འགྱོ་ནི། དེ་མོ་གི་ཉེན་ཁ་ཡོད་གི་བསམ་འདུག་ཆི་ཟིག་གི་མྱིང་ལོག་ལམ་ཟེར་ནི་ཡིན་ཟེར་ན། འཇིག་རྟེན་ན་ལྟོས་བཅས་ཀྱི་ལོག་ལམ་ཞིག་མ་གཏོགས་ལྟོས་མེད་ཀྱི་ལོག་ལམ་ཟིག་མེད་གི། དེའི་ལྟོས་བཅས་ཀྱི་ལོག་ལམ་དེ་ལོག་ལམ་ཟེར་ནོ་ཡང་དག་པའི་ལམ་དང་ལོག་པའི་ལམ་ཟེར་ནོ་འདི་གང་ཟག་སྒེར་ཞིག་གི་མི་ཚེ་ནང་ནས་རང་ཉིད་ལ་ཕན་པའི་ལམ་རེད། རང་ཉིད་ལ་གནོད་པའི་ལམ་རེད། དཔེ་དེ་བཞིན་དུ་མི་རིགས་ཟིག་གི་ངོས་ནས་ཡིན་ནའང་དེ་འགྱོ་གོ་སོ་བའི་ལམ་དེ་གནས་སྐབས་ཙམ་ལ་ཁོ་ཕན་ན་ཡང་མཐར་ཐུག་ཁོ་ལ་གནོད་པའི་ལམ་ཡིན་ན་ད་ལྟ་ལོག་ལམ་ཟེར་ནོ་དེ་རིགས་ངོས་བཟུང་ན་ཆོག་རྒྱུ་རེད་བསམ། དེ་རིགས་སོང་ན་ཡོངས་ཁྱབ་རིན་ཐང་ཟེར་ནོ་འདི་ད་ཆི་ཟིག་ག་གལ་ཆེན་པོ་ཟིག་ཡིན་སོང་ནི་རེད་ཟེར་ན། ད་དེ་རིང་གི་དུས་སུ་བོད་ཀྱི་དཀྱིལ་ནས་ད་མི་རིགས་ཀྱི་གནད་དོན། མི་རིགས་ཀྱི་ཐོབ་ཐང་ཟིག་རྩོད་གོ་ནོ་འདི་མྱུ་གུ་ཟིག་ཡིན་པའི་དབང་དུ་བཏང་ན། འདིའི་མྱུ་གུ་དེ་དུས་དང་འཚམ་པའི་སྐྱེ་སྟོབས་ཟིག་རྒྱས་ཡོང་ན་ངེས་པར་དུ་ཡོངས་ཁྱབ་རིན་ཐང་གི་ས་ཞིང་གི་ནང་ནས་འདི་འགྱོ་རྒྱུ་དེ་གལ་ཆེན་པོ་རེད་བསམ་གི། གཅིག་རེད། གཉིས་ནས་བོད་ཀྱི་ནང་ན་ལྟ་བ་སྣ་མང་ཅན་ཟིག་ཡོང་དགོས་ན། སྣ་མང་ཅན་གྱི་ལྟ་ཚུལ་དང་སྣ་མང་ཅན་གྱི་རིག་གནས་འདི་མ་འོངས་པ་ན་མི་གསོད་ཁྲག་སྦྱོར་ཧ་ཅང་གི་ཤུགས་དྲག་པོ་གི་འགལ་འདུ་ཟིག་ག་མི་ལོག་དགོས་ན། སྣ་མང་ཅན་གྱི་སྤྱི་ཚོགས་འདིའི་ནང་གི་མྱི་རེ་རེ་ཡོངས་ཁྱབ་རིན་ཐང་གི་ཐད་ནས་རྟོགས་པ་སད་ནས། མྱི་རེ་རེ་བསམ་བློ་གཏོང་སྟངས་མི་འདྲ་བ་ཡོད་པ། མྱི་རེ་རེ་དད་མོས་མི་འདྲ་བ་ཡོད་པ། མྱི་རེ་རེ་མི་ཚེ་སྐྱེལ་སྟངས་མི་འདྲ་བ་ཡོད་པ་དེ་ཕན་ཚུན་གཅིག་གིས་གཅིག་ག་བརྩི་འཇོག་གི་བསམ་བློ་གི་འོག་ནས་སྣ་མང་ཅན་གྱི་ལྟ་གྲུབ་ཟིག་གྲུབ་ན། ད་ངེས་པ་དོན་གྱི་སྣ་མང་ཅན་འདི་ད་ཆི་ཟིག་དགོས་ནི། ཕན་ཚུན་གཅིག་གིས་གཅིག་ག་མཐུན་ཕྱོགས་ཀྱི་འགྲན་རྩོད་ཡོད་ནི། མཐུན་ཕྱོགས་ཀྱི་འཕེལ་རྒྱས་ཡོད་ནི། ད་དེ་འདྲའི་གི་སྣ་མང་ཅན་ཟིག་ག་ལོག་ཐུབ་རྒྱུ་རེད་བསམ། དེའི་རྟགས་ཀ་གི་རྒྱུ་འབྲས་ཀྱི་གནས་ལུགས་བརྩི་ནས། གང་ཟག་སྒེར་དང་སྒེར་ཕན་ཚུན་བར་གྱི་གཞི་རྩའི་གནས་ལུགས་གཅིག་མཚུངས་ཡིན་པའི་ཐོག་ནས། ང་ལ་ངའི་དད་མོས་ཀྱི་རང་དབང་དགོས། ང་ལ་ངའི་དགའ་ཕྱོགས་ཀྱི་རང་དབང་དགོས་ན། ཁྱོད་ཁྱོའི་དགའ་ཕྱོགས་དང་ཁྱོའི་མི་ཚེ་སྐྱེལ་སྟངས་ཀྱི་རང་དབང་དགོས་པ་དང་བརྩི་འཇོག་གི་རྒྱུ་གཉིས་ཀ་དེའི་བསམ་བློ་དེ་གི་རྟགས་ཀ་ནས་མ་ཟིན་ན། འུ་ཆོ་སྣ་མང་ཅན་གྱི་ལམ་མ་འདི་རིགས་འཕེལ་ནས་འགྱོ་གི་ནོ་དེ། ད་མ་འོངས་པ་ན་འདི་མཇུག་འབྲས་ཆི་ཟིག་ཡོང་ནི་ཡིན་ན་བསམ་མ། ད་ང་མཚོན་ན་དེ་དོགས་པ་ཟ་གི་ཟེར། དེ་དོགས་པ་ཟིན་ནོ་དེའི་རྐྱེན་གྱིས་ད་ཡོངས་ཁྱབ་རིན་ཐང་འདི་འགྲོ་བ་མིའི་རིགས་ཀྱི་རྩ་བའི་འཕེལ་ཕྱོགས་དང་ལོག་ལམ་མ་མི་གཏོང་བྱེད་ཀྱི་ད་ལམ་གྱི་དྲན་སྐུལ་ཟེར་ན་འདྲ། དེ་མོ་གི་ངོས་འཛིན་ཟིག་རེད་བསམ་གི། གཅིག་ནས། གཉིས་ནས་འདི་ཆི་ཟིག་ག་ཡོངས་ཁྱབ་ཀྱི་རིན་ཐང་ཡིན་སོང་རེད། འདི་གི་ད་གང་ཟག་སྒེར་རེ་རེ་མཐར་ཐུག་སོང་ན་སྒེར་རེ་རེ། སྒེར་རེ་རེ་གི་ཐོབ་ཐང་རྩིས་ཐང་འདྲ་མཉམ་ལ་སོགས་པ་དེ་ཧ་ཅང་གི་གལ་ཆེན་པོ་འཛིན་ནས་འདི་གི་ལྟ་གྲུབ་དེ་འཛམ་གླིང་སྤྱི་ལ་ཁྱབ་པའི་ཡོངས་ཁྱབ་ཀྱི་རིན་ཐང་ཟིག་ག་ལོག་གོ་ནོའི་རྒྱུ་མཚན་འདི། འདི་གནས་ལུགས་དང་འཚམ་པ། མྱི་གི་ཆོས་ཉིད་དང་འཚམ་པ། དེ་མོ་ཟིག་ཡིན་པའི་ཐོག་ནས་འདི་ཡོང་གོ་ནི་ཡིན་རྒྱུ་རེད་བསམ་འདུག་གང་རེད་ཟེར་ན། སངས་རྒྱས་ཀྱི་ཆོས་ཀྱི་ནང་ན། ལུས་འདི་བུམ་པ་འདྲ་བར་རིག་བྱས་ཤིང་། སེམས་འདི་གྲོང་ཁྱེར་འདྲ་བར་རིག་བྱས་ནས་ཟེར་ན་ད་དེ་མོ་གི་གསུངས་ཟིག་ཡོད་ནི་རེད། ནང་དོན་ཆི་ཟིག་བཤད་གོ་ནི་རེད་ཟེར་ན། འཇིག་རྟེན་གྱི་མྱི་དང་མྱིའི་བར་གྱི་སྐྱེ་ཁམས་ཀྱི་ཆོས་ཉིད་ཀྱི་ཐོག་ནས་མ་འདྲ་ས་ཆེན་པོ་ཟིག་མེད་ཟེར། ད་མྱི་ལ་ལ་ཁ་དོག་སེར་རོ་རེད། ལ་ལ་ནག་པོ་རེད། ལ་ལ་དཀར་རོ་རེད། ཡང་ན་ལ་ལ་ཤ་རྒྱགས་པ་རེད། ལ་ལ་ཤ་སྐམ་པོ་རེད། འོན་ཀྱང་ད་རྩ་བའི་ཆ་ནས་མ་འདྲ་བ་ཆེན་པོ་ཟིག་མེད་ཟེར། ད་མྱི་དང་མྱིའི་བར་གྱི་མ་འདྲ་ས་ལྟ་དགོས་ན། མྱི་དང་མྱིའི་ནང་སེམས་ཀྱི་འཇིག་རྟེན་འདི་ད་མཐའ་མེད་པ་ཞིག་ཡིན། ད་སེམས་འདི་གྲོང་ཁྱེར་འདྲ་བར་རིག་བྱས་ནས་ཟེར་ན། ནང་གི་འཛིན་སྟངས་བསམ་ཚུལ་ཆགས་སྡང་མཐའ་ཡས་པ་ཞིག་ཡིན་དུས། ད་ངོ་མ་གི་རྩ་བའི་ཆ་ནས་མྱི་དང་མྱི་གི་གྲུབ་ཚུལ་དེ་ད་དེ་མོ་གི་སྣ་ཚོགས་པ་ཟིག་ཡིན། སེམས་ཀྱི་འཇིག་རྟེན་གྱི་གྲུབ་ཚུལ། འོན་ཀྱང་སེམས་ཀྱི་འཇིག་རྟེན་སྣ་ཚོགས་པ་དེ་ཐུན་མོང་གི་གྲུབ་ཚུལ་ཞིག་ཡོད་པ་གང་རེད་ཟེར་ན། ད་འཇིག་རྟེན་གྱི་འགྲོ་བ་མྱི་ཡིན་ན་འདྲ་གི། སྲོག་ཆགས་གཞན་ཡིན་ན་འདྲ་གི། ཡོངས་སུ་རྫོགས་པ་ད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་རེད། དེ་ད་རྩ་བའི་ཆ་ནས་ཐུན་མོང་གི་གྲུབ་ཚུལ་རེད། དེ་ཡིན་སོང་དུས་འདིའི་གི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་ཚོར་སྣང་གི་འཇིག་རྟེན་འདི། མྱི་རེ་རེ་གི་གཤིས་ཁམས་དང་བསམ་བློ་གི་རྣམ་གྲངས་མཐའ་ཡས་པ་ཡིན་པའི་ཆོས་ཉིད་དང་ཟུང་དུ་འབྲེལ་ནས་འུ་ཅག་བརྟག་དཔྱད་ཞིབ་འཇུག་ཡིན་ན་ད། ཤེས་རབ་ཀྱིས་ཟིན་པའི་ལམ་ཟིག་ཁྱད་པར་ཅན་ཟིག་རྙེད་ནི་ཨེ་ཡིན་ན་བསམ་གི་ད། དེ་གི་ད་ཡོངས་ཁྱབ་རིན་ཐང་འདི་ཤིན་ཏུ་གལ་ཆེན་པོ་རེད། གཅིག་ནས་ད་དཔེར་ན་ཉེ་བའི་དུས་ཀྱི་བོད་ཀྱི་རིག་གནས་འཕེལ་ཕྱོགས་ཀྱི་གནས་བབ་འདི་རིགས་བལྟས་ན། 2001་གི་ལོ་སྐུ་ཞབས་ཞོགས་དུང་གི་ད་དཔྱོད་ཤེས་རྒྱང་འབོད་ཐོན་པ་ནས་བཟུང་སྟེ། ད་བོད་ཀྱི་ཆི་ཟིག་གོ་ནོ་རིག་གནས་ཀྱི་འཕེལ་ཕྱོགས་ཀྱི་ནང་རྣམ་པ་གསར་བ་ཟིག་ཐོན་བཏང་རེད། རྣམ་པ་གསར་བ་ཟིག་ཐོན་མ་ཐག་ཏུ། ད་བོད་ཀྱི་ཆི་ཟིག་གོ་ནོ་རུ་མ་གཞི་ད་རྒྱུན་ལྡན་ཟིག་རེད། ཡིན་ནའང་འུ་ཚོ་འདི་རིགས་བལྟས་བསྡད་ན། ལྟ་ཚུལ་གྱི་འགལ་བ། ལྟ་ཚུལ་གྱི་མི་མཐུན་པ། ལྟ་ཚུལ་གྱི་མི་མཐུན་པ་དེ་མྱི་གི་འགལ་བ་ཆགས། མྱི་གི་འགལ་བ་དེ་ཕན་ཚུན་ན་འཁོན་འཛིན་ན་ཆགས། ད་ལམ་ཆི་ཟིག་བུད་འགྱོ་གོ་བསམ་གྱི་གི་ད་དེ་མོ་གི་དོགས་འདྲོག་ཟིག་འདྲ་ད་ཆ་ཚང་ཐོན་ནི་རེད། འོན་ཀྱང་ཡང་དགའ་འོས་པ་ཞིག་ལ་ད་ཉེ་བའི་དུས་ནས་ད་ལོ་ཁ་ཤས་ནས་བཟུང་སྟེ་བོད་ཀྱི་ཡང་ཡོངས་ཁྱབ་རིན་ཐང་དག་བླངས་ནས་ཡོང་ན། དེ་གི་སྟེང་གི་དོགས་འདྲོག་དང་འགལ་རྩོད་ལ་སོགས་པ་ད་རིམ་གྱིས་རིམ་གྱིས་ཞི་གོ་ནི་རྣམ་པ་དེ་མོ་ཟིག་ཡོང་གི། དེ་ཡིན་སོང་ན་གལ་སྲིད་ཡོངས་ཁྱབ་རིན་ཐང་གི་རྩིས་གི་མ་ཟིན་ན། སྒྲོམ་གཞི་གི་རྩིས་གི་མ་ཟིན་ན། ད་དེའི་ལྟ་ཚུལ་གི་འགལ་བ་དེ་མྱི་གི་འགལ་བ་ཆགས། མྱི་གི་འགལ་བ་དེ་ཕན་ཚུན་ཤ་འཁོན་གི་འགལ་བ་ལ་སོགས་པ་ཆགས་མི་སྲིད་པ་མ་རེད་ཟེར། དེ་ཡིན་སོང་ན་བོད་གི་ད་རིག་གནས་གསར་བ་ཟེར་ན་འདྲ་གི་ཅིག་སྣ་མང་ཅན་ན་འགྱོ་གོ་ནི་ལོ་རྒྱུས་ངོས་ནས་བལྟས་ན། འུ་ཅག་ཁ་རྩང་དེ་རིང་ད་རུང་ཤོག་ལྷེ་དང་པོའི་ངོས་ན་འགྱོ་གོ་ནི་དེ་མོ་གི་གནས་སྐབས་ཟེར། དེ་གི་ད་འདིའི་སྟེང་གི་མ་བོའི་ཤོག་ལྷེ། དེའི་གཞུག་མ་བོའི་ཤོག་ལྷེ། ཡང་སྙིང་བོད་གི་རིག་གནས་འཕེལ་ཕྱོགས་གི་མ་འོངས་པའི་ལོ་རྒྱུས་དེ་འུ་ཅག་ཆི་ཟིག་གིས་འབྲི་རྒྱུ་ཡིན། ཆི་ཟིག་གིས་འགོ་རྩོམ་རྒྱུ་ཡིན། དེ་བསམ་བློ་གཏང་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད་བསམ་གི། མིག་རྒྱང་གང་རིང་རིང་གི། སྤྱིར་བཏང་གི་ད་ང་ཡིན་ན་དེ་རེད། ཁྱེད་ཅག་ཡིན་ན་དེ་རེད། འུ་ཅག་སུ་དང་སུ་ཡིན་ན་མྱི་ཟིག་གི་མྱི་ཚེ་འདི་ག་ལེ་ག་ལེ་ད་མཚམས་མི་ཆད་པར་ནར་སོན་པའི་གོ་རིམ་ཞིག་རེད། དེ་ཡིན་ན་ལོ་ཆུང་བའི་གནས་སྐབས་ལང་ཚོ་གི་སྐད་ཆ་ད་ཞིག་གི་ཅིག་ཅིག་ཁེངས་དྲེགས་གི་སྐད་ཆ་ལ་སོགས་པ་ཡོངས་སུ་རྫོགས་པ་སུ་དང་སུ་ཡིན་ན་ཡོང་སྲིད་པ་རེད། དེ་བཞིན་དུ་ལང་ཚོ་གི་ད་གསོན་ཤུགས་ཟེར་ན་ད་དེ་མོ་གི་འདང་རྒྱག་ཕྱོགས་ཡང་ཡོང་སྲིད་པ་རེད། དེ་ཆོས་ཉིད་དང་མཐུན་པ་ཟིག་ཤིན་ཏུ་འགྲིག་གི་ད། འོན་ཀྱང་ད་རིམ་པས་རིམ་པས་འདི་རིགས་སོང་ན། ཕྱོགས་གཅིག་ནས་གང་ཟག་སྒེར་ཟིག་གི་བྱ་སྤྱོད་དྲ་གང་ཟག་སྒེར་ཟིག་གི་བསམ་བློ་གི་ལྟ་ཚུལ་དེ་ད་ཆི་ཟིག་ཡིན་ན་ཧ་ལས་དགོས་པ་ཟིག་མ་རེད། ཡིན་ན་ཕྱོགས་གཅིག་ནས་ད་ཁྱེད་ཅག་འདི་རིགས་ཡིན་ན་འདི་ན་ཡོད་ནི་ཆ་འདྲ་ཟིག་ན། ངི་ད་ཧ་ལམ་འདི་རིགས་ཚོད་དཔག་ཡིན་ན་ད་སློབ་གྲྭ་ཡིན་ན་ད་སྤྱི་ཚོགས་འདི་ནང་ཡོད་ནི་ནང་གི་ད་ཅིག་ངར་བ་གི་རིགས། ད་ཅིག་མྱི་མང་ཆེ་བ་ཟིག་གི་རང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 ་གི་འཁོར་ནས་ཅིག་མང་ཆེ་བ་ཟིག་གི་དོ་སྣང་ཡེད་སའི་རིགས། ད་དེ་མོ་ཡིན་རྒྱུ་རེད་བསམ་འདུག་དེ་ཡི་སོང་ཙང་གི་ད་རྩ་བའི་ཆ་ནས་རྒྱུ་འབྲས་ཀྱི་གནས་ལུགས་ཟིག་གི་ཐོག་ནས། རང་གི་མི་ཚེ་འདི་ཕན་བདེ་གི་ལམ་མ་འགྱོ་རྒྱུ། དེ་བཞིན་དུ་རང་གི་མི་རིགས་འདི་ཡང་ཕན་བདེ་གི་ལམ་མ་འགྱོ་རྒྱུ། དེའི་ཆ་ནས་ང་ཅག་ལོ་རྒྱུས་ཀྱི་འགན་འཁྲི་ཟིག་ཕྲག་ག་ལྷུང་བ་ནི་ཨེ་ན་བསམ་གི། ད་དེའི་སྐད་ཆ་དེ་ཧ་ལམ་ད་མཐར་ཆད་ཀྱི་མ་རེད་ང་བལྟས་ན། དེ་རིགས་སོང་ཙང་གི་ཡོངས་ཁྱབ་རིན་ཐང་འདི་འུ་ཆོའི་རྩ་བ་ཟུག་ཤིང་ད་རྩེ་མོ་རྒྱས་པ་ཟིག་བོད་ཀྱི་སྤྱི་ཚོགས་ནང་ཡོང་རྒྱུ་འདི་སྤྱི་སྒེར་གཉིས་ཀ་གང་གི་ཆ་ནས་ཡིན་ན་ཤིན་ཏུ་གལ་ཆེན་པོ་རེད་བསམ་གི། ད་དེ་ངའི་གང་ཟག་སྒེར་བ་ཟིག་གི་ལྟ་ཚུལ་རེད། དེ་རེད། དེ་ནས་ད་སྤྱིར་བཏང་གི་ང་སྒེར་གྱི་ངོས་ནས་མཚོན་སོང་ན། ད་ལོ་ཆེ་ཕྱིན་ཆེ་ཕྱིན་ཟིག་རྒྱ་ཡིག་ཟིག་ཐབས་ཆག་ཟིག་བལྟས་ན། དེ་གི་ཐོག་ནས་ད་ཡོངས་ཁྱབ་རིན་ཐང་ཆེན་པོ་འདིའི་སྐོར་ཕྲན་བུ་ཟིག་ལྟ་ཁ་ཡེད་གོ་ནི་རེད། ཡིན་ནའང་དེ་གི་གོ་བ་ད་ཡོངས་སུ་རྫོགས་པ་ནས་ད་ཡང་དག་པ་མ་ཆགས་ནི་ཆ་ནོར་འཁྲུལ་གི་ཆ་ དེ་ཡོངས་སུ་རྫོགས་པ་ཡོད་ནི་རེད། ཡིན་ནའང་ད་ང་རང་ཉིད་ཀྱི་ད་ཡོངས་ཁྱབ་རིན་ཐང་འདི་ཤིན་ཏུ་གལ་ཆེན་པོ་ཟིག་མཐོང་ག་བསམ་འདུག་ད་གལ་ཆེན་པོ་ཟིག་མཐོང་སོང་ན་ཡོངས་ཁྱབ་རིན་ཐང་གི་བསམ་བློ་འདི་རྩ་བ་ནས་ད་ནུབ་ཕྱོགས་ནས་སྲིད་ལུགས་ཀྱི་ནང་ལག་བསྟར་རེད། སྤྱི་ཚོགས་ཀྱི་ནང་ལག་བསྟར་རེད། ད་རང་དབང་ཅན་གྱི་སྤྱི་ཚོགས། དམངས་གཙོ་ཅན་གྱི་སྲིད་ལུགས་ལ་སོགས་པ། ཡང་ན་རང་དབང་ཅན་གྱི་དཔལ་འབྱོར་གྱི་འགྲན་རྩོད་ལ་སོགས་པ། ད་ཡོངས་ཁྱབ་རིན་ཐང་དེ་སྤྱི་ཚོགས་ཀྱི་ངོས་སོ་སོ་ན་ཁྱབ་ནས་ཐོན་ཁྱེར་ཡོང་ནོ་འདི། ཐེངས་དང་པོ་ལྟ་གྲུབ་ཟིག་ཡིན་པའི་ངོས་ནས་མི་རྣམས་ཀྱི་སེམས་མ་ཆགས། ད་གི་ད་ལག་ལེན་གྱི་སྦྱོར་བ་གི་ཐོག་ནས་དེ་རིགས་ཁྱབ་ནས་འཇོག་དགོས་གི་ཟེར། དེས་ན་དེ་རིང་གི་དུས་སུ། ད་ཡོངས་ཁྱབ་རིན་ཐང་འདི་འུ་ཆོས་ཐེངས་དང་པོ་འབྲི་ར་ཡིན་ན་འདི་ལྟ་གྲུབ་ཞིག་ཡིན་པའི་ངོས་ནས་ང་ཚོས་ཇི་ལྟར་དང་ལེན་ཡེད་དགོས་གི་ཟེར་ནོ། ད་དེ་ཆི་ཟིག་གོ་ནོ་རེད། དྲི་བ་འདི་ལོ་རྒྱུས་ཀྱི་ཁྱབ་སྟོན་པའི་དྲི་བ་ཟིག་རེད། དེ་སོང་ན་ད་ནུབ་ཕྱོགས་ནས་ད་རགས་མོ་ཟིག་བཤད་སོང་ན་ཡོངས་ཁྱབ་རིན་ཐང་འདི་ངན་འདི་རེད། ད་རྒྱང་ལྟ་འདི་འདྲ་ཡིན་སོང་ན་ད་ཡོངས་ཁྱབ་རིན་ཐང་འདི་དང་ཐེངས་དང་པོ་འདི་ཡེ་ཤུའི་ཆོས་ལུགས་དང་ཁིར་གཉིས་བར་གྱི་འགལ་རྩོད། ཡང་ན་དུས་རབས་བར་མའི་ཡེ་ཤུའི་ཆོས་ལུགས་ཀྱི་སྲིད་དབང་། ཡེ་ཤུའི་ཆོས་ལུགས་པ་གི་ད་སྲིད་དབང་སྒེར་འཛིན་གྱི་སྐལ་བ་ནས་བཟུང་སྟེ། ད་ནུབ་ཕྱོགས་ནས་སྐྱེ་བོ་བློ་མིག་ཅན་མང་ང་ཟིག་གི་སྒེར་འཛིན་གྱི་སྲིད་དབང་དང་སྒེར་འཛིན་གྱི་ལྟ་གྲུབ་ངོ་རྒོལ་ཡིན་ན། ད་དེ་རིགས་ནི་ཡོངས་ཁྱབ་རིན་ཐང་འདི་རིམ་གྱིས་རིམ་གྱིས་སྨིན་ནས་དར་ནས་དེ་རིགས་ཡོང་ནི་ཟིག་རེད་བསམ་འདུག་འོན་ཀྱང་མཐར་ནུབ་ཕྱོགས་ཀྱི་འཇིག་རྟེན་གྱི་མི་རེ་རེ་གི་བསམ་པའི་ནང་ང་ཡོངས་ཁྱབ་རིན་ཐང་འདི་ད་ངོ་མ་སེམས་ཀྱི་གཏིང་ང་རིན་ཐང་ལྟ་བ་ངོ་མ་ཟིག་ག་ཆགས་པའི་གནས་སྐབས་ཡང་ཡེ་ཤུའི་ཆོས་ལུགས་ཀྱི་དད་མོས་དང་གཉིས་ཀ་གཞི་གཅིག་ཏུ་འདྲེས་ནས་མི་ཐམས་ཅད་ཀྱི་བསམ་པའི་ནང་ཧར་གཏོར་སོང་ནས། དེ་མོ་གི་ལོ་རྒྱུས་ཀྱི་དཔེ་མཚོན་ཟིག་ཨེ་ཡོད་ད་བསམ་གྱི་ཙིར་ཧ་ར་འདི་རིགས་བལྟས་ན། ད་འཇིག་རྟེན་གྱི་མི་ཐམས་ཅད་པོ་འདྲ་མཉམ་ཡིན། ད་ཆི་ཟིག་ག་འདྲ་མཉམ་ཡིན་ཟེར་ན། འཇིག་རྟེན་གྱི་མི་ཐམས་ཅད་པོ་ལྷ་ཆེན་པོ་འཇིག་རྟེན་བཀོད་པ་པོའི་རིགས་ཤིག་ཡིན་པ་གཅིག་མཚུངས་ཡིན། དེས་ན་དེའི་ཆ་ནས་མི་ཐམས་ཅད་འདྲ་མཉམ་ཡིན་ཟེར་ནོ་དེའི་གི་བསམ་བློ་དང་སྐད་ཆ་དེ། དེ་རིང་གི་དུས་སུ་ད་ནུབ་ཕྱོགས་སྤྱི་ཚོགས་ཀྱི་ནང་ན་ཆེས་སྤྱིར་བཏང་གི་རྒྱུན་ཤེས་ལྟ་བུ་ཟིག་ཆགས་ནས་སོང་འདུག་དེས་ན་ཆོས་ལུགས་ཀྱི་སྒེར་དབང་གི་ཟིལ་ཤུགས་ཀ་ངོ་རྒོལ་ཡིན་ན་ཡོངས་ཁྱབ་རིན་ཐང་ལྟར། མཐར་ཡོངས་ཁྱབ་རིན་ཐང་དེ་མི་རེ་རེ་གི་བསམ་པའི་ནང་ཧར་ར་སོང་དུས། ཁིར་གི་ཆོས་ལུགས་ཀྱི་ནང་གི་འཇིག་རྟེན་གྱི་ལྟ་བ་དང་མི་ཚེའི་ལྟ་བ་གཉིས་ཀ་གཞི་གཅིག་ཏུ་འདྲེས་བུད་སོང་ནས་དེ་མོ་གི་ལོ་རྒྱུས་ཀྱི་དཔེ་མཚོན་དུ་མཐོང་གི། འོ་ན་ང་ཚོས་ད་ཆི་ཟིག་གིས་འཇོག་དགོས་གི། རང་གི་ད་ལོ་ངོ་སྟོང་ཕྲག་བརྒྱུད་ནས་ཡོང་ནི་གི་ད་རིག་གནས་ཀྱི་སེམས་ཁམས་འདི་དང་། ཡོངས་ཁྱབ་རིན་ཐང་གཉིས་བར་ན་ཆི་ཟིག་གིས་དེ་འགལ་བ་དང་སྙོམས་སྒྲིག་བྱེད་དགོས་གི། ད་དེ་དང་དེ་ལ་སོགས་པའི་ཐོག་ནས་འདང་རྒྱག་རྒྱུ་མང་ཡོད་རྒྱུ་རེད་ད། དེ་སོང་ན་ད་ངི་ལྟ་ཚུལ་ར་ད་ཡོངས་ཁྱབ་རིན་ཐང་འདི་ང་ཚོ་བོད་པས་ངེས་པར་དུ་དང་དུ་ལེན་དགོས་ནི། འདི་དང་དུ་བླངས་སོང་ན་འུ་ཅག་སྣ་མང་ཅན་གྱི་རིག་གནས་འདང་འཕེལ་ཕྱོགས་ཡག་པ་ཟིག་འཇོན་ནི། ད་དེ་མིན་འདི་འདྲ་ཟིག་སྣང་གི། ད་ཁྱེད་ཀྱིས་བལྟས་ན་ཆི་ནི་རེད། དེ་རིང་དོན་དག་གལ་ཆེན་པོ་འཇོག་དགོས་ཟེར། ཨོ་དེ་འཇིག་རྟེན་འདི་རྡོ་རྗེ་ངར་བལྟས་ན་རིག་རྒྱུ་མེད་གི། ད་ཐུང་ཐུང་ཟེར། ཚང་མ་སོང་རེད། ཚང་མ། འདི་རྡོ་རྗེ་གི་རིན་ཐང་། ཡོངས་ཁྱབ་རིན་ཐང་ཁུར་གི་རྩོམ་ཡིག་བསྒྱུར་བ་ཡ། བཤད་ཀྱི་ཡོད་ཀྱི་རེད། ད་ང་འདི་རིང་དགོན་པའི་ནང་ད་ད་གི་ཆི་ཆི་ཟིག་གཞི་རིམ་གི་སྤྱི་ཚོགས་ད་དེ་མོ་གི་ནང་ད་མཚམས་མཚམས་མ་དེ་རིང་སོང་ན་ད་གི་ཆ་ཡང་འགྲོགས་འདྲིས་སོང་ཁོར་ཡུག་འདྲ་གཅིག་མི་འདྲ་གི། དེ་སོང་ཟིག་གི་མྱི་མང་ཆེ་བ་ཟིག་གི་ད་ད་དེ་རིང་གི་ལོ་རྒྱུས་གི་གནས་སྐབས་འདི་མོ་ཟིག་གི་ཆེ་བ་ལ་མཐུན་སྒྲིལ་དགོས་གི་ཟེར། མཐུན་སྒྲིལ་གལ་ཆེན་པོ་རེད། མཐུན་སྒྲིལ་གལ་ཆེན་པོ་ཡིན་ན་ད་སྐད་ཆ་འདྲ་མི་འདྲ་བཤད་མི་ཉན་གི་ཟེར་ནོ་དེ་རིགས་ནི་ཡོང་གི་འདུག་དེ་རིགས་ཡོང་སོང་ན་ད་ངའི་བསམ་པའི་ནང་ན་དེའི་སྐབས་ད་ལྷག་ཏུ་ངི་ད་ཡོངས་ཁྱབ་རིན་ཐང་ད་གལ་ཆེན་པོ་རེད་བསམ་གི། གལ་སྲིད་ཡོངས་ཁྱབ་རིན་ཐང་གི་རྟོགས་པ་ཟིག་ཅིག་ཅིག་ད་ཐམས་ཅད་ལ་ཡོངས་ཁྱབ་རིན་ཐང་གི་སད་རྟོགས་ཟིག་ཕྲན་བུ་ཟིག་ཡོད་ན། ལྟ་བ་མ་མཐུན་པ་དང་མྱི་མ་མཐུན་པ་དེ་གཉིས་ཀ་གཉིས་ཡིན་ནོ་ད་སྐྱ་འཁོར་རྒྱུ་རེད་བསམ་གི། དེའི་སོང་ཟིག་གི་ད། ངི་རྩེད་མོ་རྩེ་ན། ཁྱེད་ཀྱིས་བཤད་གོ་ནི་མཐུན་སྒྲིལ་དེ་སྒེར་གཅོད་ཟིག་རེད་ཟེར་ན། ད་ང་དང་མི་མཐུན་པ་ཟིག་བཤད་ན་མི་འགྲིག་གི་ཟེར་ན་མཐར་ཐུག་སོང་ན་བདེན་པ་འཇོག་མྱི་མཐུན་ནོ་དེ་ལྟ་བ་མཐུན་ནོ་ལོག་འཇོག་གི། ལྟ་བ་མཐུན་ནོ་དེ་ང་དང་མཐུན་གོ། དེ་རིགས་ལོག་འཇོག་གི་ཟེར་ན། དེ་ཡི་སོང་ཟིག་གི་ངི་ཆོས་སྣ་མང་ཅན་གི་རིག་གནས་འདི་ད་རུང་སྣ་མང་ཅན་ངོ་མ་ཟིག་དར་ཐུབ་གི་མིན་ནོ་རེད། ཆགས་ཐུབ་གི་མིན་ནོ་འདི་རྩ་བ་ནས་ད་ཡོངས་ཁྱབ་གི་རིན་ཐང་གི་ཐོག་འབྱོར་ར་ཡོད་ཀྱི་རེད་བསམ་འདུག་ཡོངས་ཁྱབ་རིན་ཐང་གི་སད་རྟོགས། སྤྱིར་བཏང་གི་ད་ཡོངས་ཁྱབ་རིན་ཐང་གི་སད་རྟོགས་རང་དབང་གི་སྤྱི་ཚོགས་ཟེར་ནོ་དེ་ངི་གོ་བ་ལེན་སྟངས་ཡིན་ན་ཆི་མོ་ཟིག་རེད་ཟེར་ན། ད་བོད་མི་རིགས་ཡིན་ན་ཚོགས་སྤྱི་ཞིག་ཡིན་པ། དེ་བཞིན་དུ་ད་རྒྱལ་ཁབ་ཟེར་ན་ཚོགས་སྤྱི་ཞིག་ཡིན་པའི་ངོས་ནས་ནང་ན་ལྟ་བ་སྣ་ཚོགས་གནས་ཀྱི་ད་རྒྱུན་ལྡན་རེད། གང་ཟག་སྒེར་གཅིག་གི་མི་ཚེའི་ནང་ན་འགལ་བ་ཅན་གྱི་ལྟ་བ་ནི་ཉམས་སུ་ལེན་ས་མི་འཇུག་གི། ད་དཔེར་ན་སྐྱེ་བ་སྔ་ཕྱི་ཡོད་ཟེར་ནོ་དང་སྐྱེ་བ་སྔ་ཕྱི་མེད་ཟེར་ནོ་གི་མི་ཚེ་གི་ལྟ་ཚུལ་དེ། སྒེར་པ་ཞིག་གི་ནང་ན་ཡོད་པའི་གྲུབ་མཐའ་ཡང་འཛིན། མེད་པའི་གྲུབ་མཐའ་ཡང་འཛིན། དེ་འཛིན་ས་མི་འཇུག་དེ་ཡིས་སོང་ན་གང་ཟག་སྒེར་གཅིག་གི་མི་ཚེ་དང་གང་ཟག་སྒེར་གཅིག་གི་བསམ་བློ་གི་ནང་དུས་དང་དུས་སུ་འགྱུར་བ་འགྱོ་ཆོག་པ་ཟིག་རེད་མ་གཏོགས། དུས་གཅིག་ཏུ་ལྟ་ཚུལ་མང་པོ་ཞིག་མཉམ་དུ་ལེན་དགོས་ཟེར་ན་ དེ་ཡོང་སྲིད་པ་ཟིག་མ་རེད་བསམ་འདུག་གང་ཟག་སྒེར་པ་ཅིག་ལ་མཚོན་ན་རང་ཉིད་ལ་རྩེ་གཅིག་པའི་དད་མོས་ཟིག་རང་ཉིད་ལ་རྩེ་གཅིག་པའི་ད་འཇིག་རྟེན་ལྟ་ཚུལ་ཟིག་ཡང་ན་མི་ཚེ་ལྟ་ཚུལ་ཟིག་དེ་ཡང་ཡོང་རྒྱུ་གལ་ཆེ་གི་བསམ། ད་དེང་སང་འདི་རིགས་བལྟས་སོང་ན་ལྷག་པར་དུ་དགོན་སྡེ་གི་སྤྱི་ཚོགས་ཀྱི་ནང་ད་གྲྭ་བ་ན་ཆུང་གི་ནང་ད་ཡོངས་ཁྱབ་རིན་ཐང་ཟེར་ནས་ཐ་སྙད་འདི་མོ་ཟིག་བོད་ཀྱི་རིག་གནས་ཀྱི་ནང་ཐོན། རང་དབང་དམངས་གཙོ་འདྲ་མཉམ་ཐོབ་ཐང་ཟེར་ནས་སྐད་ཆ་འདི་མོ་གསར་བ་ཟིག་ཐོན། ད་སྐད་ཆ་གསར་བ་འདི་རིགས་ཐོན་སོང་ན། ཞ་ཡི་ཆོ་རང་འདེམས་ཚོང་ར་ནང་ཁྱེར་ན་ནི་འདྲ་དེའི་སྣང་བ་ད་ཙིག་ཟིག་ཡོང་གི། ད་སྙབ་ས་མི་ཅི་ལ་གཡས་སྙབ་གཡོན་ན་སྙབ་དགོས་ནོ། ད་དེའི་ད་ཆི་ཟིག་གོ་ན་གང་ཟག་རང་ཉིད་སྒེར་བ་ཟིག་གི་མི་ཚེ་དེ་ད་རྩེ་གཅིག་པ་འདི་ཡིས་ད་ཆི་ཟིག་གོ་ན་རང་ཉིད་ལ་རྩེ་གཅིག་པའི་མི་ཚེ་གི་འགྱོ་སྟངས་ཟིག་མེ་ལྕེ་གི་དཀྱིལ་ན་ལོག་སོང་ནས། དེ་མོ་གི་གནས་ཚུལ་མང་ཟིག་རིག་གི་འདུག་གི། ད་དེ་ཙིག་གེ་ནོར་འཁྲུལ་གི་ཆ་དེ་ཕྲན་བུ་ཕྲན་བུ་ཟིག་ཡོད་རྒྱུ་རེད་བསམ་འདུག་གི། མ་གཞི་ནས་ད་མྱི་ཟིག་གི་རང་གི་མི་ཚེ་གི་ནང་ཆོས་ལ་དད་པ་ཡིན་མིན། དད་པ་ཡིན་བཞག་ན་ཆོས་ལུགས་གང་འདྲ་བ་ཟིག་ག་དད་པ་ཡིན་མིན་ལ་སོགས་པ་ཡོངས་སུ་རྫོགས་པ་རང་གི་རང་དབང་གི་ངང་ནས་གདམ་གསེས་བྱེད་རིགས་པ་ཟིག་རེད། འོན་ཀྱང་རང་ཉིད་གང་ང་འགྱོ་གོ་ནི་ལམ་དེ་ནས་རང་ཉིད་ལ་རྩེ་གཅིག་པའི་གི་མི་ཚེ་གི་ལྟ་གྲུབ་ཟིག་མ་ཆགས་ན། ད་དམིགས་ཡུལ་ཟིག་བཟུང་ནས་དེའི་ཆེད་དུ་བརྩོན་པ་རྒྱག་རྒྱུའི་སྙིང་སྟོབས་དེ་ཡོད་རྒྱུ་མ་རེད་བསམ་འདུག་དེས་ན་ཚོགས་པ་ཞིག་གི་ངོས་ནས་ལྟ་བ་སྣ་ཚོགས་ཅན་ཡིན་པ་དང་གང་ཟག་སྒེར་རེ་རེ་རང་ཉིད་རང་ཉིད་ལ་ད་རང་གི་མི་ཚེའི་ལྟ་ཚུལ་དང་འཇིག་རྟེན་ལྟ་ཚུལ་རིན་ཐང་ལྟ་ཚུལ་དེ་ཚུགས་ཐུབ་པོ་ཟིག་གི་ཆགས་རྒྱུ་དེ་དཔེ་མེད་གལ་ཆེན་པོ་ཟིག་རེད་བསམ་འདུག་རྒྱ་ནག་ལྟ་བུ་ཟིག་འདི་རིགས་བལྟས་ན་ད་བཟང་རག་ལྟ་རག་ལྟ་ཟིག་འདི་རིགས་བལྟས་ན་ད་ཉེ་བའི་དུས་རབས་ནུབ་ཕྱོགས་ཀྱི་རིག་གནས་གསར་བ་སར་ཐོན་ཚར་ཕྱིན་ནས་ད་ཁིར་ཆོ་ཅིག་ཆི་ཟིག་དགོས་ནི་རེད་ད། འཇིག་རྟེན་གྱི་ལྟ་ཚུལ། ཡང་ན་མི་ཚེ་གི་སྐོར་གྱི་མི་ཚེ་ར་རིན་ཐང་གི་སྐོར་གྱི་གཏན་ཚིགས་རིག་པ་ཟིག་ད་ཕྲན་བུ་ཟིག་བསྒྱུར་ནས་ཡོང་གི་ཡོད་པ་མ་གཏོགས། སྔོན་ཆད་ལོ་རྒྱུས་ཀྱི་ཐོག་ནས་ད་རྒྱ་ནག་གི་སྲོལ་རྒྱུན་གྱི་རིག་གནས་ནང་ཤུགས་རྐྱེན་ཆེས་ཆེ་བའི་རུའུ་ལུགས་ཀྱི་གྲུབ་མཐའ་གི་ནང་དུ་འཇིག་རྟེན་གྱི་དགྲ་འདུལ་གཉེན་སྐྱོང་གི་རིག་གནས། ད་འཇིག་རྟེན་གྱི་སྲིད་སྐྱོང་ཐབས་ཀྱི་རིག་གནས་གུས་བཀུར་གྱི་རིག་གནས་དེ་ཙམ་མ་གཏོགས། ཚེ་སྲོག་ཟེར་ནོ་ཡང་སྙིང་ཆི་ཟིག་རེད། ལུས་དང་སེམས་ཀྱི་བར་ན་འབྲེལ་བ་ཆི་ཟིག་ཡོད། འཆི་བ་ཟེར་ནོ་དེ་ཡོད་ཚད་མཇུག་རྫོགས་པ་རེད་ན་མ་རེད། འདི་གི་སྐོར་གྱི་ད་རིན་ཐང་ལྟ་གྲུབ་ཀྱི་མེད་སོང་ནོ་རྐྱེན་གྱིས། ད་དོན་དག་མང་ཟིག་དེ་མཇུག་འབྲས་རེད་བསམ་གྱི་ཚོར་སྣང་དེ་མོ་ཡོང་གི། དེས་ན་ད་ང་ཚོ་ཡང་གཞོན་སྐྱེས་ཀྱི་མི་རབས་གསར་བ་འདི་འདིའི་ཡང་མ་འོངས་པ་ན་གཏན་ད་མཚན་ཉིད་རིག་པ་ཟིག་རྒྱབ་ལྗོངས་ན་ཡོད་ནི་མི་ཚེ་སྐྱེལ་སྟངས་ཟིག་དེ་ཆི་ཟིག་གི་ཆགས་དགོས། དེ་སྤྱི་ཚོགས་ཧྲིལ་བོ་ཟིག་ཆི་ཟིག་གི་ཆགས་དགོས། དེ་ངེས་པར་དུ་སངས་རྒྱས་ཀྱི་ཆོས་དང་ཡིན་དགོས་ཡིན་ངེས་པ་མེད་གི། འོན་ཀྱང་རང་གི་ད་ཆི་ཟིག་དགོས་ནི་རེད། འཇིག་རྟེན་འདིའི་ཟེར་ན་འདྲ་གི། ཡང་ན་གི་ཆི་ནོར་དང་འབྱོར་བ་གི་ལོངས་སྤྱོད་ཀྱི་འཚོལ་སྙེག་གཅིག་པོ་མ་གཏོགས་མེད་པའི་གི་མི་རབས་ཟིག་དང་མིའི་སྤྱི་ཚོགས་ཟིག་ཆགས་ཡོང་ན་དེ་ཉེན་ཁ་ཆེན་པོ་ཡིན་གྱི་རེད། དེ་སོང་ཟིག་གི་ཧ་ར་ཅིག་གཏིང་ཟབ་ས་ར་རྒྱ་ཆེ་ས་གི་བསམ་བློ་གི་རྒྱབ་ལྗོངས་ཡོད་ནི་མི་ཚེ་སྐྱེལ་སྟངས་ཟིག་མི་ཚེ་གི་ད་ལྟ་བ་ཟིག་འཇིག་རྟེན་གི་ལྟ་བ་ཟིག་རིན་ཐང་གི་ལྟ་བ་ཟིག་དེ་ཆི་ཟིག་ཆི་ཟིག་ཡོང་དགོས་གི། དེ་ཡོངས་རྫོགས་ད་ངས་བལྟས་ན་ད་ད་གི་ཆེས་གླེང་རྒྱུའི་སྐབས་སུ་ཐོན་ཡོད་རྒྱུ་རེད་བསམ་འདུག་གི། ད་མ་གཞི་ད་ལོ་ཆ་ཙིག་གི་སྔོན་ལྟ་བུ་ཟིག་ན་དེ་རིགས་ད་རུང་མི་རན་གི། འོན་ཀྱང་ད་བོད་གི་མྱི་ཉུང་ནི་རེད། ལྷག་པར་དུ་ཡི་གེ་ཤེས་ནི་ཉུང་གི། དེའི་ཁ་བོད་གི་མྱི་འདི་ཤེས་རབ་བ་དགའ་ནི་དེ་མོ་གི་མི་རིགས་ཟིག་རེད། ད་དོན་དག་ཆི་ཟིག་ན་ཚ་ཚ་འུར་འུར་གི་ནང་ནས་ཅིག་ཅིག་འཕེལ་ཡོང་རྒྱུ་གི། ད་དེ་ཡོད་སོང་ན་ད་ཡོངས་ཁྱབ་རིན་ཐང་འདི་རིགས་གླེང་ནས་ཡོང་དགོས་ནི་སྐུལ་ཚིག་གི་ནང་ནས་ད་ངེས་པར་དུ་ང་ཚོས་ཧ་ར་ཧ་ར་ད་རུང་གཏིང་ཟབ་ས་ནས་དེའི་རྒྱབ་ལྗོངས་དང་དེའི་ལྟག་ག་དེ་འདང་རྒྱག་དགོས་ཀྱི་རེད་བསམ་གྱི། ད་དེ་མོ་གི་བསམ་ཕྱོགས་འདྲ་ཟིག་ཡོད་གི་ད། ད་ཅི་ཅི་ཁ་བརྡ་བྱས་ན་ང་ཆམ་པ་ར་གང་ཧོ་དོ་ད་ང་